བཀྲ་ཤིས་བདེ་ལེགས། ཨ་ནི་ད་རིང་འདི་ལ་ཡ་ཕྱི་སྒྲུང་ཚད་ལྡན་འབྲི་སྟངས་སྐོར་ལ་ཏོག་ཙམ་ཅིག་ཞུ་ཡ་ཡིན། ཕྱི་སྒྲུང་ཚད་ལྡན་འབྲི་སྟངས་ཀྱི་ངོ་སྤྲོད་ཀྱི་སྡེ་ཚན་དེ་གི་ནང་ལོགས་ལ་ཨ་ནི་བརྗོད་གཞི་ཆུང་ཆུང་དེ་འདྲ་བཞི་ཙམ་ཞིག་ཡོད། དང་པོ་དེ་ལ་དཔེ་ཀློག་སྐོར་ལ་ཞུ་ཡ་ཡིན། ད་དེ་གི་ཡ་དང་པོ་དེ་ལ་ང་ཚོ་དྲི་བ་ཁ་ཤས་ཅིག་དྲི་དགོས་རེད་པ། ཨ་ནི་དྲི་བ་དེ་ཁྱེད་རང་དཔེ་ཀློག་རྒྱག་ཡ་ལ་དགའ་པོ་ཡོད་པས། གཅིག་བྱས། ཨ་ནི་ཁྱེད་རང་གི་སྤུ་གུ་དཔེ་ཀློག་རྒྱག་ཡ་ལ་དགའ་པོ་འདུག་གས། གཉིས་བྱས། དྲི་བ་གཉིས་ཆགས་སོང་། ད་དྲི་བ་དེ་གཉིས་ལ་ལན་དེ་ཨ་ནི་དཔེ་ཀློག་རྒྱག་ཡ་ལ་དགའ་པོ་ཡོད་ཟེར་ཡ་གཅིག་དང་དཔེ་ཀློག་རྒྱག་ཡ་ལ་དགའ་པོ་མི་འདུག་ཟེར་ཡ། དེ་འདྲ་གི་དྲི་བ་གཉིས་སླེབས། ལན་གཉིས་སླེབས་ཀྱི་རེད་པ། ད་དཔེ་ཀློག་རྒྱག་ཡ་ལ་དགའ་པོ་ཡོད་པའམ་དཔེ་ཀློག་རྒྱག་གི་ཡོད་ན་རྒྱག་གི་ཡོད་རྒྱུ་མཚན་དང་དཔེ་ཀློག་རྒྱག་གི་མེད་ན་མེད་པའི་རྒྱུ་མཚན་དེ་ག་རེ་ཡིན་ན། ད་ལན་གཅིག་སླེབས་དགོས་ཀྱི་འདུག་པ། ད་དེ་ལ་ཡང་ང་ཚོ་གིས་དཔེ་ཀློག་རྒྱག་གི་མེད་པ་ཡིན་ན། ཨ་ནི་ཕལ་ཆེར་ཀློག་རྩལ་ཞན་པའི་གི་ཀློག་པ་པོ་ཅིག་ཡིན་སྲིད་ཀྱི་རེད། བྱས་ཙང་ཁོ་ལ་ཀློག་རྩལ་ཞན་པའི་ཀློག་པ་པོ་གི་ངན་འགྲོའི་འཁོར་ལོ་ཟེར་ནས་ཅིག་ཡོད་རེད། ད་ཀློག་རྩལ་ཞན་པའི་ཀློག་པ་པོ་གི་ངན་འགྲོའི་འཁོར་ལོ་གི་ཁྱད་ཆོས་དེ་ག་རེ་རེད་ལབ་པ་ཡིན་ན། ད་ཀློག་དུས་ཙམ་པ་དོན་དག་མ་གོ་རེད། ད་དོན་དག་ཁོ་རང་ནས། ཁོ་རང་གི་དེབ་ཅིག་འཁྱེར་ཡོང་། སྒྲུང་དེབ་ཡིན་ན་ག་རེ་ཡིན་ན་ཅིག་འཁྱེར་ཡོང་ནས་ཀློག་དུས་ཙམ་པ་དོན་དག་མགོ་མ་ཚོས། དོན་དག་མ་གོ་དུས་ཙམ་པ་ནི་ཁོ་རང་གི་ག་ལེ་ག་ལེ་ཀློག་དགོས་ཁེལ་གྱི་རེད་པ། ཁོ་དོན་དག་མགོ་ཚོས་ཡ་གི་ཆེད་དུ། ག་ལེ་ག་ལེ་ཀློག་དུས་ཙམ་པ་རང་བཞིན་གྱི་ཉོབ་ཏོ་ཆགས་འགྲོ་གི་རེད། སྤྲོ་བ་མེད་རྒྱུ་ཆགས་འགྲོ་གི་རེད། སྤྲོ་བ་མེད་རྒྱུ་ཆགས་སོང་ན་ད་དཔེ་ཀློག་རྒྱག་གི་མ་རེད་པ། བྱས་ཙང་ད་ཀློག་རྩལ་ཞན་པའི་གི་ཀློག་པ་པོ་ཅིག་གི་ངན་འགྲོའི་འཁོར་ལོ་དེ་འདྲ་འདྲ་བོ་ཅིག་རེད། ཁོ་རང་གི་ཁྱད་ཆོས་དེ། ད་དཔེ་ཀློག་རྒྱག་གི་ཡོད་མཁན། རྒྱག་ཡ་ལ་དགའ་པོ་ཡོད་མཁན་ཅིག་ལ་ག་འདྲ་འདྲ་བོ། གནས་སྟངས་ག་འདྲ་འདྲ་བོ་ཅིག་ཆགས་ཀྱི་རེད་ལབ་དུས་ཙམ་པ་ཁོ་རང་ལ་བཟང་འགྲོའི་འཁོར་ལོ་ཅིག་ཡོད་རེད། ཁོའི་གི་ཁྱད་ཆོས་དེ་ག་རེ་རེད་ཟེར་ན་ཁོའི་གོ་བ་ཡག་པོ་ལེན་ཐུབ་ཀྱི་ཡོད་རེད། གོ་བ་ཡག་པོ་ལེན་དུས་ཙམ་པ་ཁོ་གི་སྒྲུང་ཡིན་ན་དེབ་ཡིན་ན་དེ་མགྱོགས་པོ་ཀློག་ཡ་གི་ཐབས་ཤེས་གཏོང་གི་རེད། མགྱོགས་པོ་ཀློག་ཡ་གི་ཐབས་ཤེས་གཏོང་དུས་ཙམ་པ་སྤྲོ་བ་སླེབས་ཀྱི་རེད། སྤྲོ་བ་སླེབས་དུས་ཙམ་པ་དགའ་བོ་བྱེད་ཀྱི་རེད་པ། དགའ་བོ་བྱེད་དུས་ཙམ་པ་ཨ་ནི་དཔེ་ཆ་མང་ཙམ་ཀློག་ཡ་གི་ཐབས་ཤེས་གཏོང་གི་རེད་པ། བྱས་ཙང་ཁོ་རང་ལ་ཀློག་རྩལ་བཟང་བའི་ཀློག་པ་པོ་གི་བཟང་འགྲོའི་འཁོར་ལོ་ཟེར་ནས་འདུག་སེ་བཞག་དགོས་ཀྱི་ཡོད་རེད། ད་ཀློག་རྩལ་བཟང་བ་དང་ཚིག་གྲུབ་དེ་ཅིག་ད་ལྟ་ཁོ་རང་གི་དོན་གྲུབ་ཤོད་མི་བྱེད་ཟེར་ན་གྲོགས་པོའི་ཆོས་ལ་ཐུག་རྒྱུ་མིན་ཟེར་གྱི་འདུག་ད་འདི་གི་ནང་ལོགས་ལ་སྐད་ཆ་བཤད་ས་སུ་རེད། ཐུག་རྒྱུ་མིན་ཟེར་མཁན་སུ་རེད། སྐད་ཆ་བཤད་མཁན་སུ་རེད་ཟེར་དུས་ཙམ་པ། ད་ཚིག་གྲུབ་ད་ག་རང་ཀློག་རྩལ་ཞན་པ་གི་ཀློག་པ་པོ་གི་གོ་བ་ལེན་ཐུབ་ཀྱི་རེད་པས། ཀློག་རྩལ་བཟང་བའི་གི་ཀློག་པ་པོ་གི་གོ་བ་ལེན་ཐུབ་ཀྱི་རེད་པས། ད་ང་ཚོ་དྲི་བ་དེ་སླེབས་ཀྱི་འདུག་ཨ། རེད་མ་རེད། མང་ཅིག་ད་གལ་སྲིད་ངན་འགྲོའི་འཁོར་ལོ་དེ་ཁྱེད་རང་གི་བཟང་འགྲོའི་འཁོར་ལོ་ལ་ཕར་བསྒྱུར་དགོས་ཀྱི་ཡོད་ན་ནང་ལོགས་ནས་ག་གི་དེ་བཟོ་བཅོས་བཏང་ས་རེད་ལབ་དུས་ཙམ་པ། ཨ་ནི་ང་ཚོ་གི་ནང་ལོགས་ནས་ཁོ་རང་གི་ཁྱད་ཆོས་ཤིག་གི་ནང་ལོགས་ནས་ཀློག་དོན་མ་གོ་བ་དེ་ཨ་ནི་གོ་བ་ཇེ་ལེགས་ལ་ཡོང་ཡ་གི་ཐབས་ཤེས་དེ་བཏང་དགོས་ཀྱི་འདུག་ད་དེ་གནད་དོན་གཙོ་བོ་དེ་ཆགས་ཚར་རེད། ད་འདི་ལ་ཐབས་ཤེས་ག་རེ་ཡོད་སྲིད་ཀྱི་རེད་ལབ་ན། ད་ཐབས་ཤེས་ཡག་ཤོས་དེ་ཨ་ནི་ཀློག་རྩལ་ཞན་པའི་ཀློག་པ་པོ་ཁོ་རང་དང་འཚམ་པའི་གི་ཨ་ནི་སྒྲུང་དེབ་དང་དེབ་དེ་འདྲ་ཐབས་ཤེས་བཏང་ཡ་རེད་པ། དེ་འདྲ་བྱས་པ་ཡིན་ན་ཡང་ཁོ་རང་གི་མགོ་གཅིག་ཚོས་མགོ་གཅིག་ཚོས་དུས་ཙམ་པ་ཨ་ནི་ཁོའི་བཟང་འགྲོའི་འཁོར་ལོ་ལ་ཕར་འགྲོ་ཡ་གི་ཐབས་ཤེས་དེ་ཡོང་སྲིད་ཀྱི་རེད་པ། ད་གང་ལྟར་མང་ལྟར་འདི་གི་ནང་ལོགས་ན་གནད་དོན་གཙོ་བོ་དེ་ག་རེ་ཟེར་དགོས་རེད་ན། ང་ཚོ་དཔེ་ཀློག་རྒྱག་དུས་ཙམ་པ་ཨ་ནི་དཔེ་ཀློག་རྒྱག་ཡ་དགའ་བོ་ཡོད་དང་མེད་ཟེར་ཡ་དེ་འདྲའི་སྒང་ནས་གནད་དོན་དེ་གི་སྒང་ནས་ཨ་ནི། ད་དེ་གི་གནད་དོན་དེ་སེལ་གྱི་ཐབས་ཤེས་ག་འདྲ་སེ་གཏང་དགོས་ཡོད་མེད་དེའི་སྐོར་ལ་ཨ་ནི་ཏོག་ཙམ་ཅིག་ཞུས་ཚར་བ་ཡིན། ཐུགས་རྗེ་ཆེ།